Okay, guys, ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆུ་ཚང་95 vlog. ཨ་ནི་རང་ཚང་མ་བདེ་པོ་གི་རེད། ང་ཡང་བདེ་པོ་བསྡད་མཁན་ཡིན། དང་པོ་ཡིན། ཨ་ནི་ད་དེ་རིང་གི་ཉིན་མོ་འདི་ང་ཚོ་ཕར་འགྲོ་ཡིན་པ། ད་སྦིར་མཐོ་བ་ལ་འགྲོ་ཡིན། ད་ང་བསྡད་ས་སྦིར་རེད། ཨ་ནི་སྦིར་གྱི་མཐོ་བ་བ་ཛར་ཆེན་པོ་ཞིག་རེད་ཡ། བཙུན་མོ་ཞིག་ཆེན་པོ་མ་རེད། ཆུང་ཆུང་རེད། འོ་དེར་འགྲོ། ཨོ་ཁེ། ད་ད་ལྟ་ང་ཚོ་ག་པར་འགྲོ་འདུག་ལབ་ན་དགོན་པ་ལ་འགྲོ་འདུག་ཡོད་ར། དགོན་པ་ལ་ག་ཅི་འགྲོ་གི་ཡོད་ལབ་ན། དགོན་པ་ལ་འགྲོ་བ་རྒྱུ་མཚན་ཅིག་ཡོད་རེད། ད་དེ་ལ་ལ་ང་དེ་ཡིན་ན། དེ་མ་འགྲོ་འགྲིག་གོ་ར། ལ་ང་འདི་རེད། ཀུན་ཚེ་དེ་མ་འགྲོ་ཉེ་ཡོད། དགོན་པ་དེ་ལ་འགྲོ་རེད་ཡ། འདི་ལ་དགོན་པ་ག་ཅིག་འགྲོ་གི་ལབ་ན། ཨ་ནི་སང་ཉིན་ང་ཚོ་ཁྲོམ་ས་རྒྱན་རྒྱག་ས་ར། དགུན་ཚོང་རྒྱག་ས་ཁྲོམ་ས་ཡོད་ར། ཨ་ནི་འོ་ཅི་ནི་ཁྲོམ་ས་རྒྱན་རྒྱག་ར་ཤ། ཨ་ནི་དགོན་པ་ལ་འགྲོ། འཕྲིན་བཅོལ་བཏང་ཡིན་པ། འཕྲིན་བཅོལ་དང་གསོལ་ཁ་བཏང་ཡིན་ར། ད་འཕྲིན་བཅོལ་ལབ་ན་རེད། གསོལ་ཁ་རང་གཅིག་པ་ར། ཨ་ནི་བཏང་ཡིན། ད་བཏང་ག་འགྲོ་གི་ཡོད་ར། བཏང་འགྲོ་ཅི་ད་ལ་ནི་དགོན་པ་ལ་དེ་བླ་མ་ལ། ཨ་ནི་ཁྲོམ་ས་ཡག་པོ་རག་པ་ཅིག་ཡོད། ཡག་པོ་ཅིག་རག་པ་ཤོག་ལ་ནི། ཁྲོམ་ས་ཡིན་ད་ཁྲོམ་རོ་ཡོད་ར། ཡག་པོ་ཅིག་རག་པ་ཤོག་ཨ་ནི་ཁྲོམ་ས་ས་ཆ་དེ་ཡག་པོ་ཅིག་རག་པ་ཤོག་ལ་ནི། འོ་ཅི་ནི་འཕྲིན་བཅོལ་བཏང་འགྲོ་གི་ཡོད། ཨ་ནི་ཝའིཕ་གིས་འདི་བཏང་རོགས་བྱེད་ལ་ས། ཨོ་ཁེ། ཡ་ཡ། མཉམ་དུ་དེ་རོགས་པ་ཚང་མ་ཡོད། མཉམ་དུ་ད་རོགས་པ་དེ་ཟླ་བ་སྒྲོལ་མ་ཡོད་རེད། འགྲོ་འགྲོ། ས་ནི་དེ་བ་རེད་ལོ། ཨོ་ས་ནི་དེ་བ། ས་ནི་དེ་བ། ཤ་ཧིད་ཀ་པུར་ཡོད་རེད། དར་མིན་དར་ཡོད་རེད། ཨོ་ཁེ། ཡ་ཡ། དང་པོ་ནས་འཕྲིན་བཅོལ་བཏང་། ཨ་ནི་ཙེ་ལ་ང་ཚོ་ནས་ལྟ་བ་རེད། ནས་པ་པེ་ར། ད་དཀའ་ལས་ཡོད། ད་ནས་པ་པེ་ལ་ངས་སྟོན་འོ་ར། ཚང་མ་ཞལ་ལ་ཞལ་ལ། Stay tuned. ཨོ་ཁེ། ད་ད་ལྟ་ང་ཚོ་འཕྲིན་བཅོལ་བཏང་ས་ཡ་ར། ཨ་ནི་ད་ཁྲོམ་ས་ཡག་པོ་རེད། ཡག་པོ་རག་པ་ཡིན། རེ་བ་ཡོད། ཨ་ནི་ལགས་སོ། ད་ང་ཚོ་ད་ལྟ་ཐོག་ཁ་འགྲོ་ཡིན་པ། བ་ཛར་འགྲོ། ལས་ཀ་བྱེད་ག་འགྲོ་ཡིན། མཉམ་དུ་རོགས་པ་ཚང་མ་ཡོད། ངེད་ཀྱི་དམག་མི། ཨ་ནི་དེ་རིང་གི་སྙིང་སྒྲུང་འདི་རང་ཚོ་ལ་ད་པེ་ཤར་ཡ། ཁ་ལོ་ད། སེམས་ཤུགས་འཕར་ཡ་གི་ཅིག་ངས་ལས་ཀ་བྱེད་དགོས་ར། རང་ཚོ་ལ་དེང་ལས་ཀ་བྱེད་སྟངས་ད། རང་ཚོ་སེམས་ཤུགས་འཕར་གི་རེད། གལ་སྲིད་ལོ་ཆུང་ཆུང་ན། ཨོ་ད་ལོ་ཆུང་ཆུང་ནས་དཀའ་ལས་རྒྱག་དགོས་ས་མེད་ཅེས་ཨ་འདི་རོ་སྡུག་པ་ལིར་ཡ། མོ་ཊི་ཝེཊ་ལིར་ཡ། མེན། མོ་ཊི་ཝེཊ་ཆགས་པའི་རེ་བ་ཡོད་ད། བྱུང་བའི་རེ་བ་ཡོད་ལགས་ད། ཨོ་ཁེ། ང་ཁྲིད་གི། ཨོ་ཁེ། ད་ད་ང་ཚོ་དེ་ཚང་མར་good morning ལབ་རོགས་དང་ཞུ། ད་ད་ང་ཚོ་དེ་སླེབས་ཡ། ལས་ཀ་བྱེད་ས་ནས་ཉོ་བ་ལེན་པ་དེ་ལ་ཡ། ཨ་ནི་ད་ལྟ་ཆུ་ཚོད་6་པ་ཟིན་འགྲོ་འདུག་ར། ཨ་ནི། हाँ जी। कितने लेने हैं? देखता हूँ, रुकना एक मिनट। ये तो पाँच ही हुए। चलो ठीक है, मैं बात करता हूँ। ད་དེ་ནས་ཉོ་ས་དེ་རུ་ཡ། དེ་ལ་ང་ཚོ་ནས་ཉོ་བ་ལེན་པ། ནས་ཉོ། ད་དེ་ཚང་མ་ཉོ་ཡ་ཅིག་བྱས་ན་ཡ། ཚང་མ་ཉོ་ར། ཨ་ནི་མོ་ཊ་ལེ་མོ་ཊ་བླུག་ཡ་པ། མོ་ཊ་ལིག་ར་ཡ། ག་ཅིག་ལ་ནི་ང་ཚོའི་རྩམ་པ་རྫོགས་ས། ནང་ལ་རྩམ་པ་ཡོད་མ་རེད་ཡ། རྩམ་པ་ཨོ་ཌར་ལིག་འདུག་ཨ་ནི་ནས་མེད་ནི་རྩམ་པ་ཨོ་ཌར་སྟེར་ཐུབ་མི་འདུག་ར། མ་སྟེར་ན་སྐྱིད་པོ་མི་འདུག་བདེ་པོ་མི་འདུག་ར། འོ་བྱས་ནས་ད་ནས་ཉོ་བྱེད་པ། ཨ་ནི་ལོ་གསར་ལ་དགོས་ད། ཨ་འདི་རེད། ཨོ་ཁེ། ཡ་ཡ། चलो, जो जाने वाला ना, वो बैठ जाओ। हेलो। हाँ, बोलो, नमस्ते। ऊपर नहीं आएगा। हाँ? गाड़ी में आएगा। वो गेप्टा है ना, गेप्टा, बड़ा सा शॉप है ना। ཨོ་ཁེ། ད་ང་ཚོ་ནས་ཉོ་ཆེན་པ། ནས་འདི་ཉོ་ཡིན་པ། वहीं खड़े हो जाऊंगा। हाँ, तो मैं वहीं खड़े होता, चल। མོ་ཊ་དེ་ཉོས་ཡིན་པ། ད་མོ་ཊ་འོ་ད་ཏག་ཏག་རེད་ད། ད་ནས་ཉི་མ་དེ་ད་ཅིག་ཁེ་ས་དེ་ཏག་ཏག་ད་ལིག་པར་ཉོས་ཡིན་པ་ངས། ཨེ་འདི་རེད་ས་ཡ། ཨོ་ཁེ། ད་ང་ད་ཁ་ལ་གོ་ད་ད་མར་འགྲོ། ནང་ལ་འགྲོ། སི་ཊོར་རུམ་པ་བན་པ། हाँ, ये तो भारी है। ज़्यादा भारी नहीं है यार। ये भारी नहीं है। ये है। धर्मशाला। यहाँ कोई शॉप है किराने की? दुकान है किराने की? आज तो खुला नहीं होगा ज़्यादा। ट्यूसडे को बंद होता है ना? ट्यूसडे बंद होता है। संडे बंद हो रहा है। क्या चीज़ है? और चाहिए थे, एक ब्रश, टूथब्रश। सामने है। यहाँ चले आओ। हाँ, अच्छा। वो तो मिल जाएगा। सामने, सामने। नंबर ले रखना ना मेरा, ज़रूरत पड़ेगी कभी। धर्मशाला कहाँ कहाँ जाते हैं? ये ठीक है ना, ये, हाँ? ये ज़्यादा भारी नहीं है। भारी होगा तो क्या करूँगा? ढोना तो पड़ेगा, पड़ेगा ना। ये ना, क्या हो गया? कसम से। जो कि नीचे तो दोगे। दोनों गिर गए। चलो, thank you. तो पैसे दो। Okay. Okay. ནས་འོར་ཙམ་པ་ད་ཡོད་ག་ལ་ཟེར། ཞེ་གི་སོ་སོ་ནུས་པ་མ་སེམས་ནས་འོར་བསྟན་པ་ད་ལྟ་བར་དུ་སོ་སོ་ནུས་པ་བསྟན་པ། ཨ་མདོ་ཨ་མདོ་ཨ་མདོ། ཐུགས་རྗེ་ཆེ། Thank you, thank you. Okay, ཏང་ཙི་ལེགས་ས་ར་ཕི་ན་ལི། དེ་མོ་རོགས་ཡོད་རེད་དེ། ཟླ་བ་སྒྲོལ་མ། ས་ནི་དོལ། ཀུན་ཚེ་ཡོད་རེད། རྡོ་རྗེ་ཡོད་རེད། དེ་པ་རྡོ་རྗེ། ད་ཁོ་རང་དེ། ཞིག་ཨོ་ནི་ལེས་ད། ཏུ་ལུམ་ཚ་ཟེར། How you feel morning walk? Morning walk. Chance की। Chance है? ठंडा हो गया। क्यों तो सिंह लगा छिवा। ཨོ་ཡ། ཨེ་སོ་རུ་སིང་། ལས་ཀ་གྲུབ་ཚར་ཧ་ནི་མཉམ་དུ། ལས་ཀ་ཚར་སོང་། ད་ལག་འགྲོ་འགྲོ་ཁ་ལ་ས་འགྲོ། ཞོགས་ཀས་ཞོགས་ཀས་ལས་ཀ་བྱས་སྐྱིད་པོ་བསྡད་རེད་ད། དཀའ་ལས་ཁག་སོང་ཡིན་ལས་མི་འདུག་སྐྱིད་པོ་བསྡད་ལས། སྐྱིད་པོ་རེད་སོང་ལས་ཀ་བྱས་སྐྱིད་པོ་རེད། ཨ་རེད་ཙམ་ཙམ། ཨོ་ཁེ་དེ་ཁོ་རང་ཡིན་རེད་དེ། ནོ་ལག་པ་རེད་ཙམ་པས། མོ་ཊ་བ་དང་ད། ད་དུ་བ། བོ་རམ་ད་ཁ། ག་ལ་ཕ། ད་ནི་ཆུ་ཚོད་ས་ཚ་ལ་ཡིན་པ། ད་ཌ་བལ་ས་ནུ་ང་འདྲ་བོ་རྒྱགས་པ་ཆ་ཉེ་གྲོགས་དེ། རྒྱགས་པ་ཆ་ཉེ་གྲོགས་དེ། ཧ་མ་རྗེས་མ་ཤེས་ཁ་མང་པོ་དེ་ངེར་ད་ཡང་། कल सुबह है, कल आएगा ना? कल आएगा। बोला है, ठीक है ना? ओके। बहुत नंग लुच्चो। ཡ་ག་རེ་ཡིན་པ། དེ། ད་དེ་རེད་ཡ། འདི་ནས་ཉོས་ཡིན་པ། ཁི་ས་གཏོང་གོ་གཏོང་རྒྱ་ཆགས། ནས་ཅི་ཡོད་མ་རེད་ཡ། ད་དེ་ཉོས་ཡིན་པ་དེང་། འདི་གཅིག་པུ་ཉོས་ལ་ཨོ་སི་ཏྲོ་སི་ཐ་གི་ཧེ་གོང་ཆེན་པོར་ཟེར་འདི་ནས་ལ་ཡ། ད་ལས་ཀ་འགོ་བཙུགས་ཡིན་ད། ལས་ཀ་འགོ་བཙུགས། ཨོ་ཌར་ལེན་རོགས་བྱེད་ལས་ད་བརྩམས་པ་ཅིག་ཨོ་ཁེ་ཡ་ཡ་ཧན་ཚང་མ་ལ། ཨོ་ཁ་ལག་ཟ་རོགས། ཨོ་ཁེ་ད་ནང་ན་ད་ད་ང་ཚོ་ཁ་ལག་ཟ་ས་ཡ་ད། བྷི་རེག་ཕ་སི་ཧང་སང་ཞིམ་པོ་བྱུང་སོང་ར། ཚང་མ་གི་གཏོང་པ་གཏོང་མཁན་བྱུང་སོང་། ད་ལྟ་ཡང་ང་ཡོད་རེད་ཡ། ང་མི་ད། ཅོ་པ་ཅེ། ཁོ་རང་པོ་རོ་ཊ་གསུམ་ཟ་ཡ་ལ་ཟེར་ད། པོ་རོ་ཊ་གསུམ། ད་ཁོ་ཟླ་བ་སྒྲོལ་མ། ཟླ་བ་སྒྲོལ་མ་རེད། ཅོ་པ་ཅེ་རེད། ས་ནི་དེ་ཨོལ་རེད། ད་རོལ་མང་པོ་ཡོད་རེད་ཡ་ཁོ་རང་ལ། परांठा बहुत पसंद है सनी देओल को। ཁོ་རང་ཡང་པོ་རོ་ཊ་གསུམ་ཟ་ཡ་ལ་ཟེར། གོ་ནི་གཅིག་ང་ཡོད་རེད། ང་ཚོ་གཉིས་གཉིས་ཟ་ས་ཡིན་པ། གཉིས་གཉིས་ཚང་མ་ཟ་ཚར། ཁོ་རང་གསུམ་ཟ་ཡ་ལ་ཟེར། གོ་ནི་དེ་ཁོ་རང་ཡང་གསུམ་ཟ་ཡ་ལ། ནམ་རྒྱུན་གཅིག་མ་ཟ་མར་ད་དེང་གཉིས་གསུམ་ཟ་ཡ་ཟེར། ནི་ཨོ་ར་གྲོད་ཁོག་སྡུག་ཅག་དཔེ་ལྟོ་ཡ་ཟེར། ང་གང་གཉིས་གཉིས་མ་ཟ་ཡ་མེད་ར། ང་ཡོད་དུས་དུ། རྡོབ་རྡོབ་རེད། ཁོང་གསུམ་ལྔ། ནམ་ཡང་ང་གསུམ་གསུམ་ཟ་ཐུབ་ཙམ་མར། གཉིས་གཅིག་པུ་ཟ་བྲོ་བ་རྒྱག་ཟེར་ཏག་ཏག་འདུག་ཡ། མང་པོ་མ་ཟ་ར་གཅིག་འདུག་གཉིས་ཤུགས་འདུག་གཉིས་ཤུགས་གཟུགས་པོ་ཉོབ་ཏོ་རོ་ཆ་འགྲོ་བྱེད་འདུག་ཏག་ཏག་རེད། བྲོ་བ་རྒྱག་ན་དེ་ཆ་ཨུ་ཚུགས་མང་པོ་རྒྱག་ན་སྐྱིད་པོ་མི་འདུག་ད་ལྟ་པོ་རོ་ཊ་ལི་ར་ངས་སྟོན་འོ་ར། ང་ཚོ་བིར་ལ་པོ་རོ་ཊ་བེ་སི་ཊི་རེད། ད་དེ་ཡག་ཤོས་རོ་རེད་དེ། ངས་སྟོན་འོ་ར། པོ་རོ་ཊ་ལི་ར་པོ་རོ་ཊ་ཡོད་ཞིམ་པོ་རེད། ད་པི་ལེན་བྱེད་ཡོ། གཙང་མ་བྱེད། ཧང་སང་ཞིམ་པོ་རེད་ཡོ། རྒྱ་གར་པོ་རོ་ཊ་འདྲ་ཡོད་མ་རེད། བོད་པ་པོ་རོ་ཊ་རེད་པད། ཨ་ལུ། ཨ་ཊ་གཅིག་པོ་རེད། ད་ཚར། སིམ་པལ། ཚར་གཅིག་བླུགས་ཚར། ཨོ་ཁེ། འདི་གར་མར་ལེན་ན་ལེན་ཡོད་རེད། ཨོ་མར། མར་སི་མེ་ཨམ་ལེཊ་ག་རེ་ཟ་ཚར་ད། འདི་ག་ལ་ཡོད། འདི་ཡང་དབུས་ལོགས་ཁ་ཐེ་བ་ཅིག་ད། དབུས་ཐེ་བ་དེ་ཡོད་ལ། མར་འདི་རེད་དེ། ཨ་མུ་པ་ར་ཏེ་ཀོ་ཅིག་ཡོད་རེད། ང་ཚོ་ཡིན་ན་ད་རུང་ཁ་གང་ཡོད་མ། ཨ་མུ་པ་ར་ཏེ་ཀོ་དེ། ཏེ་ཀོ་དེ་དེ་ཏག་ཏག་རོ་ཡོད་རེད། དེ་པོ་རོ་ཊ་གཅིག་ག་ལ་ར་མི་གཉིས་ཀྱི་པོ་རོ་ཊ་གཅིག་གཅིག་ཟ་ཡོད་ར། དེ་ཏག་ཏག་རེད། ཕྱེད་ཀ་ཕྱེད་ཀ། ཕྱེད་ཀ་ཕྱེད་ཀ་མར་ཙེ་ལ་དགོན་པོ་ཆེ་རུ་ཆེ་ར། དེ་ཨ་ད་ཨ་ད་500་500། ཨེ་དེ་ཨེ་དེ་ཨེ་དེ་ཨེ་དེ། ཨེ་དེ་ཨེ་དེ་ཧེ། आजकल 500रुपए का कुछ भी नहीं मिलेगा। མར་ར་ཡོད་ལ་ཙེ་མར། དགོན་པོ་ཆེ། དགོན་པོ་ཆེ་རུ་ད་ཕྱེད་ཀ་ཕྱེད་ཀ་བཏང་གི་ད་མི་གཉིས་ལ། 5、5हो गया ना। ཨོ་ཁེ། ཨོ་ཁེ། ད་འདི་རེད། ད་པོ་རོ་ཊ་དེ། ཨོ་དཔེ་ཞིམ་པོ་འདུག་ཨ་ལུ་ཡོད་མེད། ཕྱེད་ཀ་ཕྱེད་ཀ་ཟ་ཡི་རེད། མེད་མ་ཟ་མེད་མེད། ང་གྲོགས་རྒྱག་འདུག་པོ་རོ་ཊ་ཡག་པོ་འདུག་ཨ་ནི་ཞིག་མ་ཟ་ག་ཡོད་ན་ཕེབས་ཤོག་ཟ་ཁང་དེ་ག་བ་ཡོད་ལབ་ན་དེ། ང་ཚོ་བིར་ག་ཅིག་འདི་བྷ་ར་དར་བེ་ཀ་རི་ར་འདི་འགྲམ་ཁོ་རང་ཡོད་རེད་ཡོ་ཟ་ཁང་། ངའི་གྲོགས་པོ་ཅིག་གི་ཟ་ཁང་རེད། ངག་དབང་ག་ཅིག་སྡེ་དགེ་ཕོ་གསར་ངག་དབང་ཡོད་ན་མེད་ན་ཁོ་རང་གི་ཟ་ཁང་རེད་ད་འདི། ཨོ་ཁེ།